གཟའ་ཟླ་བའི་ཉིན་མོ་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་གྲགས་ཅན་དང་ཀུ་ཤུ་ཚགས་པར་གྱི་བདག་པོ་ལི་ཀྲི་དབྱིན་འམ་ཇེ་མི་ལའེ་ཁྲིམས་བཤེར་གྱི་ཆེད་དུ་ཁྲིམས་ཁང་དུ་ཁྲིད་པའི་སྐབས་སུ། གསར་འགོད་པ་ཧ་ཅང་ཁྱོན་ཆེ་ཞིག་ཕེབས་ཡོད་པས། བཙོན་ཁང་གི་རླངས་འཁོར་ཆེན་པོ་ཞིག་གི་ནང་ཁྲིམས་ཁང་དུ་འབྱོར་མ་ཐག་པར། རླངས་འཁོར་གྱི་སྒོའི་བར་དུ་བཙུགས་པའི་སྦུག་ལམ་ཞིག་བརྒྱུད་དེ་གསང་བའི་ཐོག་ནས་ཁྲིམས་ཁང་དུ་ཁྲིད་དེ། གསར་འགོད་པ་སོགས་དང་ཐུག་འཕྲད་བྱེད་བཅུག་མེད་པ་རེད། སྐུ་ཞབས་ཇེ་མི་ལའེ་ནི་ཧོང་ཀོང་གི་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་ཤུགས་ཆེ་སྤེལ་མཁན་ཞིག་ཡིན་པ་དང་། 2019་ལོར་དམངས་གཙོའི་འདུ་འཛོམས་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་མང་པོའི་ནང་དུ་མཉམ་ཞུགས་གནང་བའི་རྐྱེན་གྱིས། 2020་ལོར་ཐེངས་བཞི་ཙམ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཚབས་ཆེ་ཤོས་ཤིག་ནི་2020་ལོའི་ཕྱི་ཟླ་8་པའི་ཚེས་10་ཉིན་མོ། རྒྱ་ནག་གཞུང་གི་བཀོད་འདོམས་འོག་གི་ཧོང་ཀོང་གི་ཉེན་རྟོག་པ་200་ཙམ་ཞིག་ཀུ་ཤུ་ཚགས་པར་གྱི་ལས་ཁུངས་སུ་སྔོག་བཤེར་དང་། ཁོང་དང་ཁོང་གི་སྲས་གཉིས་དང་ཚགས་ཤོག་དེའི་མཐོ་རིམ་འགོ་ཁྲིད་བཞི་བཅས་པ་བཀག་ཉར་བྱས་ཡོད་པ་རེད། ཕྱིས་སུ་ཁོང་ཚོ་གློད་གྲོལ་བཏང་ཡོད་པ་དང་། ཡང་དེ་རྗེས་2020་པའི་ནང་དུ་བསྐྱར་དུ་འཛིན་བཟུང་བཀག་ཉར་ཐེངས་ཁ་ཤས་བྱས་པའི་རྗེས་ལ། དངུལ་གྱི་གཏའ་མ་དང་གསར་འགོད་པར་བཀའ་མོལ་གནང་མ་ཆོག་པ་སོགས་ཀྱི་ཆ་རྐྱེན་འོག་ཏུ་གློད་གྲོལ་བཏང་ཡོད་ཀྱང་། རྒྱ་ནག་གཞུང་གཉེར་མི་དམངས་ཉིན་རེའི་ཚགས་ཤོག་གིས་ཧོང་ཀོང་གི་ཁྲིམས་ཀྱི་ལམ་ལུགས་དེ་ལ་སྐྱོན་བརྗོད་བྱས་པའི་རྐྱེན་གྱིས། 2021་ལོའི་སྤྱི་ལོ་གསར་པའི་སྔ་ནུབ་ཏུ་བསྐྱར་དུ་འཛིན་བཟུང་གིས་ད་བར་དུ་བཀག་ཉར་འོག་ཏུ་ཡོད་མུས་ཡིན་པ་རེད། གཟའ་ཟླ་བའི་ཉིན་མོ་ཁྲིམས་ཁང་དུ་ཁྲིམས་བཤེར་བྱས་པའི་རྗེས་སུ་ཁྲིམས་ཆད་སོགས་གང་ཡང་བྱས་མེད་པར་བསྐྱར་དུ་བཙོན་ཁང་དུ་ཁྲིད་ཡོད་པ་རེད། ཡང་དེའི་བར་ན་ཧོང་ཀོང་ནང་དུ་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་གཏན་འབེབས་བྱས་པ་དེ་ནི་ཧོང་ཀོང་གི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་སོགས་བརྗོད་དེ། རྒྱ་ནག་གཞུང་ལ་རྒྱབ་སྐྱོར་ཤུགས་ཆེ་དང་། རྒྱ་ནག་གཞུང་ནས་བསྐོ་བཞག་བྱས་པའི་ཧོང་ཀོང་གི་སྤྱི་ཁྱབ་ལིང་ཀྲེ་ཡེ་ཧའམ་ཁེ་རི་ལེམ་གྱིས་གཟའ་མིག་དམར་ཉིན་མོ་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། ཁོང་ནས་ཉེ་ཆར་ཧོང་ཀོང་གི་སྤྱི་ཁྱབ་ཁྲིམས་དཔོན་ཆེན་མོ་དང་ཟུར་མཇལ་ཞིག་བྱས་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་ཡོད་པ་དང་། དེ་ཡང་ཁོང་གིས། This is only normal, and I would advise against any. ཧོང་ཀོང་གི་སྤྱི་ཁྱབ་ཁྲིམས་དཔོན་ཆེན་མོ་དང་མཇལ་འཕྲད་བྱས་པ་ཡིན། ཡིན་ན་ཡང་དེ་ནི་རྒྱུན་སྲོལ་གྱི་འགྲོ་ལུགས་ཤིག་ཡིན་པ་ལས། ཧོང་ཀོང་གི་རང་དབང་ལྡན་པའི་ཁྲིམས་འཛིན་ལམ་ལུགས་ལ་སྲིད་གཞུང་ནས་ཐེ་བྱུས་བྱས་པ་ཞིག་མིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་ནས་ཧོང་ཀོང་གི་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་འབད་བརྩོན་ཤུགས་ཆེ་གནང་མཁན་རྒྱལ་སྤྱིའི་ཐོག་ལ་མཚན་སྙན་ཡོད་པའི་སྐུ་ཞབས་ལི་ཀྲི་དབྱིན་འམ་ཇེ་མི་ལའེ་ལ་ཧོང་ཀོང་གི་ཐོག་རྒྱ་ནག་གཞུང་ནས་བཙན་འགེལ་བྱས་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་ལས་འགལ་འཛོལ་བྱས་ཡོད་པའི་ནག་ཉེས་ཤིག་འཚོལ་ཐབས་བྱེད་བཞིན་ཡོད་པ་རེད། དགུང་ལོ་73་ཡིན་པའི་སྐུ་ཞབས་ལི་ཀྲི་དབྱིན་འམ་ཇེ་མི་ལའེ་གཟའ་ཟླ་བའི་ཉིན་མོ་ཁྲིམས་ཁང་དུ་ཁྲིད་པའི་རྗེས་སུ་མུ་མཐུད་དེ་བཀག་ཉར་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་དང་། ཁོང་ནི་ཧོང་ཀོང་མི་མང་ལ་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་ཤིག་ཡོད་པ་དེ་དག་ནི་དབྱིན་ཇིས་ཧོང་ཀོང་ལ་བཞག་པའི་ནོར་སྐལ་ཞིག་ཡིན་པ་དང་། ཧོང་ཀོང་དེ་བཞིན་ད་བར་དུ་འཛམ་གླིང་གི་དཔལ་འབྱོར་བསྟི་གནས་ཤིག་ཏུ་གནས་ཐུབ་པའི་རྨང་གཞི་རེད་ཅེས་གསུངས་ཏེ། དམངས་གཙོའི་ཆེད་དུ་འཐབ་རྩོད་རྣོ་ངར་ཆེན་པོས་གནང་མཁན་ཞིག་ཡིན་པ་རེད།